ད་ལྟ་བེམ་གཟུགས་དང་འབྱུང་བའི་ནུས་པ་དང་འོད་ཀྱི་སྒོ་ནས་གསོ་ཐབས་ཀྱི་དེབ་དེ་གི་ངོ་སྤྲོད་གསུམ་པ་དེ་ཞུ་གི་ཡིན། ངོ་སྤྲོད་གསུམ་པ་དེ་ནང་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་ད་གསོ་ཐབས་ཀྱི་ཐབས་ལ་ད་ལྟ་ནུས་པ། འབྱུང་བའི་ནུས་པ་གི་གསོ་ཐབས་ཟེར་ཡ་དེ་ག་རེ་ཞུ་གི་ཡོད་ཟེར་ན། འབྱུང་བ་ལྔ་དང་འབྲེལ་བའི་ནུས་པ་དེ་བྱས། ཨ་ནི་དཔེར་ན་ཉམས་ལེན་གྱི་གྲུབ་མཐའ་གི་ཐོག་ནས་ཆ་བཞག་ན་སྔགས་ཀྱི་ཐེག་པའི་ལམ་གྱི་ཐོག་བསམ་བློ་བཏང་གི་ཡོད། ད་སྔགས་ཀྱི་སྤྱིར་བཏང་གི་ནི་སྔགས་ཀྱི་ཐེག་པའི་ཉམས་ལེན་གྱི་གཙོ་བོ་གི་དམིགས་པ་འདྲ་བོ་དེ་ནི་རླུང་སེམས་ཕྲ་བ་དེ་དབུ་མའི་ལམ་ལ་ཞུགས་པའི་ཐབས་དང་། དེ་འདྲ་ཅིག་རེད། ཨ་ནི་དེ་ཡིན་དུས་སྒང་ལ་དེ་ཞུགས་པའི་ཐབས་དེ་ལ་ཡང་ད་ལྟ་ང་ཚོ་རྩ་རླུང་ཐིག་ལེ་གསུམ་གྱི་ཉམས་ལེན་གཙོ་བོ་བཞི་གསུང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཉམས་ལེན་གྱི་ཐབས་གཙོ་བོ་འདྲ་བོ་ག་རེ་ཡོད་རེད་ཟེར་ན། ད་ལྟ་ད་ཅིག་དམངས་ཁྲོད་ནས་གོ་བདེ་བ་དང་། ཨ་ནི་ཉམས་ལེན་དེ་ཅིག་བྱེད་ཐུབ་པ་དང་། ཨ་ནི་ཉམས་ལེན་དེ་བྱེད་པ་དེ་གི་ག་རེ་ཟེར་དགོས་རེད། བཀའ་དྲིན་ལ་བརྟེན་ནས་སྤྱི་བོ་སོ་སོ་འཕགས་པ་ད་ང་རང་འདྲ་བོ་ཅིག་ཡིན་ན་དེ་ཉམས་ལེན་དེ་བྱས་པ་ཡིན་ན་ད་གནས་སྐབས་ཀྱི་ཕན་པ་ག་རེ་ཡོད་རེད། ཨ་ནི་མཐར་ཐུག་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཉམས་ལེན་ཚང་མ་གི་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་དོན་དག་ལ་རེད། ཡིན་ན་ཡང་གནས་སྐབས་ཀྱི་ཕན་པ་དེ་ག་རེ་ཡོད་རེད་ཟེར་ན། ཅིག་ཉི་མ་རེ་རེ་གི་ཅིག་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་གྱི་དོན་དག་ལ་ཕན་གྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་གི་ཕན་གྱི་ཡོད་བསམ་བསམ་བྱས་ནས་ཉམས་ལེན་བྱས་ན་མ་འགྲིག་པ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡང་ཨ་ནི་ང་རང་ཚོའི་ད་ལྟ་རྩ་རླུང་གི་ཉམས་ལེན་མང་པོ་ཡོད་པ་རེད་དེ། ཨ་ནི་ཡོད་པ་དེ་ཚོ་སོ་སོའི་གི་ཉམས་ལ་ཡོད་པ་དེ་ཚོ་མང་པོ་ཅིག་གི་དམངས་ཁྲོད་ལ་ཞེ་དྲག་ཞེ་དྲག་ཉམས་ལེན་བྱེད་ཀྱི་གོ་སྐབས་ག་རེ་ཟེར་དགོས་རེད། མ་བྱུང་བ་འདྲ་བོ་དང་མ་རག་པ་འདྲ་བོ་དེ་འདྲ་ཡོད་རེད། ཨ་ནི་མ་བྱུང་དང་མ་རག་དུས་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཁ་ཤས་ཡང་ཅིག་རྒྱ་གར་ལ་ཡ་རྒྱ་གར་གྱི་སཱ་དྷུ་དང་དེ་འདྲའི་རྩ་ནས་སྦྱང་མཁན་དེ་འདྲའི་གནས་ཚུལ་འདུག་དམངས་ཁྲོད་ཡིན་ནའི་རེད། བླ་མ་གྲྭ་པ་ཡིན་ནའི་རེད། རྒྱ་གར་གྱི་རྩ་ནས་སྦྱང་མཁན་དེ་འདྲ་ཡོད་རེད། དེ་མ་འགྲིག་པ་གང་ཡང་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ལན་ང་ཚོ་དེ་ང་རང་གི་བསམ་བློ་བཏང་ཡ་དེ་ལ་དེ་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་ནས། ཨ་ནི་བོད་པའི་ཆོས་ལུགས་དེ་ཡིན་དེ་མིན་ལབ་དགོས་ཡ་དམིགས་བསལ་གང་ཡང་མི་འདུག་ཉམས་ལེན་དེ་ཚོ་གི་ཅིག་ཕན་ན་འགྲིག་གི་ཡོད་རེད། དེ་ཡིན་དུས་སྒང་ལ་ཞུ་ཡ་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་འབྱུང་བའི་ནུས་པའི་གི་གསོ་ཐབས་དེ་ག་རེ་ཟེར་ན། དེ་ལ་ང་ཚོ་རྩ་རླུང་གི་ཉམས་ལེན་ཅིག་ལ་བཞག་དགོས་རེད། རྩ་རླུང་གི་ཉམས་ལེན་འདི་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་རྩ་རླུང་ལྔ། ད་ལྟ་བྱིང་རྒོད་རླུང་། སྲོག་རླུང་། མེ་མཉམ་གྱི་རླུང་། ཁྱབ་བྱེད་ཀྱི་རླུང་། ཐུར་སེལ་གྱི་རླུང་ཟེར་ནས་རླུང་ལྔ་དེ་བཞག་དགོས་རེད། རླུང་ལྔ་དེ་བོད་པའི་གི་སྨན་ནང་ལ་དེའི་སྐོར་ལ་བཤད་པ་མང་པོ་ཡོད་རེད། ཨ་ནི་སྤྱིར་བཏང་གི་བོད་ཀྱི་ཆོས་ལུགས་ཕལ་ཆེ་བ་ནང་ལ་དེའི་སྐོར་ལ་འགྲེལ་བཤད་མང་པོ་འདུག་དེ་ཡིན་དུས་སྒང་ལ་ད་ལན་དེ་གཙོ་བོ་ཞུ་ཡ་དེ་མ་རྒྱུད་སངས་རྒྱས་རྒྱུད་གསུམ་བོན་གྱི་སྔགས་ཀྱི་དེབ་དེ་ནང་ལ་རེད། ང་ཚོའི་གི་བཀའ་རེད། ཨ་ནི་དེའི་ནང་ནས་མ་དེའི་ཚེ་འགྲེལ་བཤད་ཅིག་ཞུས་པ་ཡིན་ན། རྩ་བའི་ངེད་ཀྱིས་དེའི་སྐོར་ལ་དེབ་ཅིག་བྲིས་ཡོད། དེབ་དེ་གི་མིང་ལ་ཨིན་ཇི་ནང་ལ་Awakening the Sacred Body ཟེར་གྱི་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ཨ་ནི་དམ་པའི་ལུས་ཀྱི་རིགས་སད་ཐབས་ཟེར་མཁན་འདྲ་བོ་ཅིག་རེད། ད་དམ་པའི་ལུས་ཀྱི་རིགས་སད་ཐབས་ཟེར་ན། སོ་སོའི་གི་སྤྱིར་བཏང་གི་སོ་སོའི་རྒྱུད་ཀྱི་རིགས་དེ་སད་དགོས་ཀྱི་ཡོད་རེད། སོ་སོའི་གི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་གི་རིགས་དེ་སད་དགོས་ཀྱི་ཡོད་རེད། སད་པའི་ཐབས་ལ་ཨ་ནི་ལུས་ཀྱི་སྒོ་ནས་སད་པའི་ཐབས་ཡོད་རེད། ཨ་ནི་སོ་སོའི་གི་ངག་གི་སྒོ་ནས་སད་པའི་ཐབས་ཡོད་རེད། སོ་སོའི་གི་སེམས་ཀྱི་སྒོ་ནས་སད་པའི་ཐབས་ཡོད་རེད། དེ་ཡིན་དུས་ད་ལྟའི་དེབ་འདི་སོ་སོའི་ལུས་ཀྱི་སྒོ་ནས་སད་པའི་ཐབས་རེད། ད་ག་རེ་འདི་ཞུ་ཡ་དེ་ག་རེ་ཞུ་དགོས་ཡོད་རེད་ཟེར་ན། དེ་རྩ་བའི་འབྲེལ་བ་ཆགས་ས་དེ་རླུང་ལྔ་དེ་ལ་འབྲེལ་བ་ཆགས་དགོས་རེད། ཨ་ནི་ག་འདྲས་ཆགས་དགོས་རེད་ཟེར་ན། རླུང་སོ་སོ་གི་ཉམས་ལེན་དེ་ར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 ེ་བྱེད་དུས་སྒང་ལ། དཔེར་ན་ཆ་བཞག་ན་བྱིང་རྒོད་རླུང་། བྱིང་རྒོད་རླུང་གི་ཉམས་ལེན་བྱེད་དུས་སྒང་ལ་དབང་པོ་གསལ་པོ་ཡོང་ཡ་དང་། དཔེར་ན་མིག་ཡིན་ནའི་གསལ་པོ་མཐོང་ཡ་འདྲ་བོ་དང་། རིག་པ་ཡིན་ནའི་གསལ་པོ་ཡོང་ཡ་འདྲ་བོ་དང་། ཨ་ནི་དྲན་པ་ཡིན་ནའི་བརྟན་པོ་ཡོང་ཡ་འདྲ་བོ་དང་། ཕྱག་དཔེ་ནང་ལ་དེ་འདྲ་རང་གསུངས་ཡོད་རེད། དེ་ཡིན་དུས་སྒང་ལ་ད་ཅིག་ཡིན་གཅིག་མིན་གཅིག་དེ་བྱས་ན་དཔེ་རྩ་ཆེན་པོ་རེད། གསང་བ་རེད། བྱེད་ཆོག་གི་མ་རེད་ཟེར་ཡ་གང་ཡང་མི་འདུག་ཅིག་རིག་པ་བརྟན་པོ་དགོས་མཁན་བྱས་ན་བྱས་ན་ཕན་ཐོགས་ཀྱི་ཡོད་རེད། བསམ་པ་བརྟན་པོ་ཡོད་མཁན་བྱས་ན་བྱས་ན་ཕན་ཐོགས་རེད། མིག་ཏོག་ཙམ་ཅིག་གསལ་པོ་མཐོང་གི་མེད་ན་བྱས་ན་ཕན་ཐོགས་ཀྱི་ཡོད་རེད། དཔེར་ན་སྲོག་རླུང་འདྲ་བོ་ཆ་བཞག་ན་ཡང་དེ་ཡང་ད་ག་ནང་བཞིན་རེད། ཅིག་སེམས་པ་གུ་ཡངས་པོ་ཡོང་ཡ་དང་། སེམས་སྟོབས་ལྡན་ཡ་གི་དོན་དག་ལ། ག་རེ་ཟེར་དགོས་རེད། སེམས་སྟོབས་ལྡན་ཡ་གི་དོན་དག་ལ་སྲོག་རླུང་དེ་ཉམས་ལེན་བྱས་ན་ཡག་པོ་ཡོད་རེད། མི་དེ་ཚོ་ལ་བློ་ཁོག་འདུག་དེ་ལ་དཔའ་བོ་འདུག་དེ་ལ་སེམས་སྟོབས་འདུག་ཟེར་ཡ་དེ་འདྲ་མང་པོ་ཡོང་གི་རེད། ཨ་ནི་དེ་ཡིན་དུས་སྒང་ལ་འབྱུང་བ་རེ་རེ་དང་རླུང་རེ་རེ་དང་ག་རེ་ཟེར་དེ་ལ་གནས་སྐབས་ཀྱི་ཕན་ཡོན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དེ་ལ་ངོ་སྤྲོད་སྐབས་སུ་མང་པོ་ཞུ་ཐུབ་ཀྱི་མི་འདུག་ཡིན་དུས་ཕན་ཡོན་མང་པོ་ཞིག་ཡོད་རེད། ཨ་ནི་དེའི་ ཚང་མ་དེ་ཕན་ཡོན་གནས་སྐབས་ཀྱི་ཕན་ཡོན་ཚང་མ་དེ་རླུང་རེ་རེ་གི་ཉམས་ལེན་བྱས་པ་ཡིན་ན། ཕན་པ་དེ་གནས་སྐབས་ཀྱི་ཕན་པ་ཚང་མ་དེ་གང་ཟག་སོ་སོ་ལ་ཐོབ་ཡ་དེ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་ང་ཚོའི་གི་ཕྱི་རྒྱལ་གྱི་སློབ་མ་མང་པོ་ཅིག་ལ་དེ་ངས་དེ་འདྲ་ཁྲིད་ཀྱི་ཡོད། ཁྲིད་པ་ནང་བཞིན་གྱི་ཁོ་རང་ཚོ་གི་ཉིན་ལྟར་ཉི་མ་རྟག་པ་ཞིག་ད་ཞོགས་ཀས་ཡར་ལངས་དུས་སྒང་ལ་ཅིག་རྩ་རླུང་གི་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཅིག་རྩ་རླུང་སྔགས་ཀྱི་ད་ག་རེ་ཟེར་སྔགས་ཀྱི་ཉམས་ལེན་དེ་ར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 ེ་ནས་རྩ་རླུང་སྔགས་ཀྱི་ཉམས་ལེན་དེ་བྱེད་ཀྱི་ཡོད་རེད། བྱེད་དུས་སྒང་ལ་ཁོ་རང་ཚང་མ་ལ་ཅིག་ལུས་ལ་ཕན་གྱི་འདུག་སེམས་ལ་ཕན་གྱི་འདུག་ཟེར་ཡ་གི་ཚང་མས་ཁ་གཅིག་གྲགས་རེད། དེ་ཙམ་མ་ཡིན་པ་ད་གང་ཟག་སོ་སོ་སྐྱེ་བོ་གི་ཕན་གྱི་འདུག་བསམ་མ་ཡིན་པ། ད་ཡང་ང་ཚོ་གི་གང་ཟག་སོ་སོ་གི་ཕན་གྱི་འདུག་ལབ་ན་ཕལ་ཆེར་རྣམ་རྟོག་རེད། ཅིག་བསམ་པ་གི་ཁོ་རང་ཚོ་ཡིད་ཆེས་བྱས་ནས་ཕན་གྱི་ཡོད་རེད་ལབ་སྲིད་ཀྱི་རེད་བ། དེ་ཡིན་དུས་སྒང་ལ་དེ་འདྲའི་ཙམ་གྱིས་མ་རེད། ད་ལྟ་ཨ་མི་རི་ཀའི་གཞུང་གི་ད་ལྟ་Cancer Center གི་ཨ་སྒོར་མི་ལི་ཡན་དེ་འདྲ་ལྷག་འགྲོ་སོང་བཏང་ནས། དེ་གི་ཚན་རིག་ཐོག་ལ་ཉམས་ཞིབ་དེ་རྩ་རླུང་ལྔ་ཡི་ཐོག་ལ་ཉམས་ཞིབ་བྱས་ཡོད་རེད། ཉམས་ཞིབ་བྱས་པའི་གི་འབྲས་བུ་ལ་ཡང་ཨ་ནི་ཕན་ཐོགས་བྱུང་གི་འདུག་ཟེར་ནས་ཕན་ཐོགས་ནུས་པ་ཆེན་པོ་འདུག་ཟེར་ནས་གི་ཕན་ཐོགས་བྱུང་བ་གི་འབྲས་བུ་བསྟན་པ་ཡོད་རེད། ཨ་ནི་ཕན་ཐོགས་བྱུང་བ་དེ་ཡང་ཉམས་ལེན་བྱེད་མཁན་དེ་ཚོ་དེ་གང་ཟག་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་ལ་ཡོན་ཏན་ཡོད་མཁན། སྦྱངས་པ་བྱེད་མྱོང་མཁན། བླ་མ་དགེ་བའི་བཤེས་གཉེན་བསྟེན་ནས་ཡུན་རིང་པོ་ཉམས་ལེན་བྱེད་མྱོང་མཁན་དེ་འདྲས་མ་རེད། ཉམས་ལེན་བྱེད་མཁན་དེ་གཙོ་བོ་ཆེ་ཤོས་དེ་རྩ་རླུང་ལྔ་ལ་ཉམས་ལེན་བྱེད་མཁན་དེ་མི་དེ་ཚོ་ད་ལྟ་བུད་མེད་མང་པོ་ཅིག་ཀེན་སར་ན་ནས་ད་ལྟ་ཀེན་སར་ན་ནས་དེ་ཀེན་སར་གྱི་སྨན་ཁང་ནང་ལ་བཅོས་བསྡད་པའི་སྐབས་ལ་ཁོ་རང་ཚོ་གི་ལུས་ཀྱི་སྟོབས་དེ་དཔེ་ཉམས་འགྲོ་གི་རེད། ཨ་ནི་སེམས་དྲན་པ་བརྟན་པོ་མེད་པ་བྱས་ལུས་ཀྱི་སྐྲ་དེ་ཚོ་གོག་ལུས་ཀྱི་ནུས་པ་ཉམས། ལུས་ཀྱི་མདངས་ཉམས། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། སེམས་ཀྱི་དྲན་པ་ཡིན་ནའི་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཆགས་དུས་སྒང་ལ་ཨ་ནི་རྩ་རླུང་གི་ཉམས་ལེན་བྱེད་དུས་སྒང་ལ་ཁོང་ཚོས་གཉིད་ཁུག་ཡོད་མ་རེད། གཉིད་དེ་སད་པོ་མེད་པ་ཆགས་པ་རེད། དེ་ཡིན་དུས་སྒང་ལ་ཁོང་ཚོས་ཀྱི་རྩ་རླུང་ཉམས་ལེན་བསླབ་རེད། ཁོང་ཚོ་ལ་བསླབ་དུས་སྒང་ལ། མི་དུམ་བུ་གཉིས་བཏང་ནས་བསླབ། དུམ་བུ་གཅིག་ལ་རྩ་རླུང་མ་བྱས་པ་བྱས། གཅིག་ལ་རྩ་རླུང་བྱེད་མཁན་བྱེད་དུས་སྒང་ལ་རྩ་རླུང་བྱེད་མཁན་དེ་ཚོ་གི་འཕྲོད་བསྟེན་དེ་ཚོ་ག་ཅན་ཡག་ག་གཉིད་དེ་ཚོ་ཁུག་པ་ཡོད་མཁན་དང་གང་ཅན་ཁོང་ཚོ་གི་སངས་རྒྱས་ཀྱི་འདུག་ཟེར་གྱི་ཡོད་མ་རེད། ཉམས་ལེན་གྱི་རྒྱུད་ཀྱི་ཡེ་ཤེས་ཀྱི་རྟོགས་པ་འཕར་གྱི་འདུག་ཟེར་གྱི་ཡོད་མ་རེད། ཡིན་ནའི་ཁོ་སེམས་པ་བདེ་རུ་འགྲོ་ཡ་དང་སེམས་པ་ལྷོད་རུ་འགྲོ་ཡ་དང་གཉིད་ཁུག་ཡ་འདྲ་བོ་དང་། ད་གང་ཅི་གནས་སྐབས་ཀྱི་སེམས་ཀྱི་ཡོན་ཏན་མང་པོ་ཅིག་ལུས་ཀྱི་ཡོན་ཏན་མང་པོ་ཅིག་ཐོབ་ཀྱི་འདུག་ཟེར་ཚན་རིག་གི་ད་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་སྒང་ལ་ང་ཚོ་དངོས་ཡོད་གནས་ཚུལ་ཡོད་བཞིན་པའི་སྐབས་ལ་ད་དུང་འདི་ལ་ཕན་ཐོགས་ཡོད་མ་རེད། གཞན་ལ་ལབ་ཆོག་གི་མ་རེད། གསང་བ་རེད་ཟེར་དེ་འདྲས་ལབ་དགོས་ཡ་གང་ཡང་མི་འདུག་བསམ་གྱི་འདུག་ད་སྤྱི་ཚོགས་ཀྱི་གསར་བ་ནང་ལ་འགྲོ་སྟངས་བྱེད་དུས་སྒང་ལ། འོ་དེ་ཡིན་དུས་སྒང་ལ་ད་ལྟ་ངོ་སྤྲོད་གཉིས་པ་ཁ་ཐོག་ལ། ད་ངོ་སྤྲོད་ཙམ་ཅིག་རེད། ད་ང་སྔོན་དུ་ཞུས་པ་ནང་བཞིན་ངོ་སྤྲོད་ཙམ་དུ་མ་གཏོགས་ཀྱི་ཞིབ་ཕྲ་ད་ལྟ་དེ་ལ་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་སྒང་ལ། རྩ་རླུང་ལྔ་གི་ཉམས་ལེན་དེ་གི་ཐོག་ནས་སོ་སོ་གི་ལུས་དང་སེམས་ག་རེ་ཟེར་དགོས་རེད། གསོ་ཐབས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཡང་འདི་རྩ་རླུང་ལྔ་གི་ཉམས་ལེན་དེ་རྒྱུ་ཡི་ཐེག་པ་འདྲ་བོ་གང་ཡང་མ་རེད། ཁོ་ལྷ་འདུག་འདྲེ་འདུག་ཀླུ་འདུག་ཨ་ནི་འབྱུང་བ་རགས་པ་ལ་སྐད་ཆ་ཞིག་ཚོ་གང་ཡང་བཤད་ཀྱི་ཡོད་མ་རེད། འདི་སྐབས་སུ་ལ་ག་རེ་བཤད་དགོས་རེད་ཟེར་ན། ཁོ་ལུས་ཀྱི་ལུས་རྩལ་ཅིག་ཡོད་རེད། ལུས་ཀྱི་ལུས་རྩལ་རེ་རེ་བྱེད་པའི་སྐབས་ཐོག་ལ། སོ་སོ་གི་ནང་གི་འབྱུང་བ་རེ་རེ་ལ་འབྲེལ་བ་བྱ་དགོས་རེད། ནང་གི་ནང་སྙིང་རེ་རེ་དང་འབྲེལ་བ་བྱེད་དགོས། དཔེར་ན་ཆ་བཞག་ན་གློ་བ་རེད། གློ་བ་ཡིན་ན་རླུང་གི་ཁམས་ལ་འབྲེལ་བ་བྱ་དགོས་རེད། སྙིང་ཡིན་ན་ནམ་མཁའ་ལ་འབྲེལ་བ་བྱ་དགོས་རེད། ཨ་ནི་མཚེར་པ་ཡིན་ན་ས་ལ་འབྲེལ་བ་བྱ་དགོས་རེད། མཆིན་པ་ཡིན་ན་རླུང་ལ་ག་རེ་ཟེར་དགོས་རེད། ཆུ་ལ་འབྲེལ་བ་བྱ་དགོས་ཡོད་རེད། ཨ་ནི་ག་རེ་བྱས་སོང་།